ལྡན་སུ་གྱུར་པའི་ཚོར་བ་དེ་དང་མ་རིག་པ་གཉིས་ཆོས་ཅན། བྱས་ན་གཅིག་པ་ཡིན་པར་ཐལ། གཅིག་པ་ཡིན། གཅིག་པ་ཙམ་ཡོད་པར་འདོད། གཅིག་པ་ཡིན་པར་ཐལ། མ་རིག་པ་དང་མཚུངས་ལྡན་དེ་སེམས་བྱུང་ཡིན་ན་ཁོ་བྱས་ན་གཅིག་པ་ཡིན་པར་ཐལ། དེ་ཡང་རི་བོ་དགེ་ལུགས་པའི་ནང་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་ལ། དམིགས་བསལ་ཐོས་བསམ་སློབ་གཉེར་གྱི་རིག་པའི་བརྡར་ཤ་བཅད་དེ། འཇང་དགུན་ཆོས་ཞེས་པ་སྔར་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གྱིས་ཚོགས་བཞིན་པ་ལྟར། ད་ལོ་ཟླ་བ་འདིའི་ཕྱི་ཚེས་3ནས་ཉིན་20འི་རིང་འཇང་དགུན་ཆོས་ཀྱིས་མཚོན་པའི་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་དེ་བཞིན་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས། གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་མཉམ་འདུས་ཀྱིས་ཚོགས་རྒྱུར་དཀའ་ངལ་གྱིས། གྲྭ་ཚང་ཁག་སོ་སོའི་ནང་ཚོགས་ཏེ་འདི་ཚེས་23ཉིན་མཇུག་སྒྲིལ་གནང་གི་ཡོད་པ་རེད། དགའ་ལྡན་ལ་ཡིན་ན་ང་ཚོ་ཤར་བྱང་གྲྭ་ཚང་གཉིས་བྱས། འབྲས་སྤུངས་ལ་ཡ། སྒོ་མང་གྲྭ་ཚང་དང་བློ་གསལ་གླིང་ར་སྟོད་བྱས། སེ་ར་ལ་ཡ། སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས་བྱས་ནས། ད་གདན་ས་སོ་སོ་ལ་ཡ་འདུག་ཚོགས་ཡ་རེད། སྤྱིར་བཏང་འཇང་དགུན་ཆོས་ཟླ་བ་གཅིག་གི་རིང་ཚོགས་གནང་གི་ཡོད་ཀྱང་ད་ལོ་ནད་ཡམས་ཀྱི་རྐྱེན་པས་བདུན་ཕྲག་གསུམ་ཙམ་ལས་ཚོགས་ཐུབ་ཀྱི་མེད་པ་མ་ཟད། འཕགས་བོད་གཉིས་ཀྱི་དབུས་སའི་གཞུང་གི་ལམ་སྟོན་ལྟར། དགུན་ཆོས་དེ་བཞིན་ཚོགས་གནང་ཡོད་པ་མཁན་རིན་པོ་ཆེས་གསུངས་གནང་བྱུང་། ཆོས་ཐོག་ཚོགས་སྟངས་དེ་གའི་དེ་བཀའ་མོལ་ཞུས་བྱས་བྱས་ནས། ཨ་ནི་ད་ལྟ་གཟའ་སྤེན་པ་དང་ཉི་མ་གཉིས་དེ་ལ་ད་ནམ་རྒྱུན་ཡིན་ན་ང་ཚོ་གུང་སེང་དེ་གཟའ་ཟླ་བ་ལ་རེད་བ། དེ་གའི་དེ་ཨ་ནི་སྤེན་པ་དང་ཉི་མ་གཉིས་དེ་ལ་ཚོགས་མ་དགོས་པ་བྱས་བྱས་ད་གཟའ་མཇུག་གི་ཐེངས་མང་བཀའ་རྒྱ་འདུག་སེ་གནང་ཡོད་དུས་ཙང་ལ་ཚོགས་མ་དགོས་པ་བྱས། ད་ནམ་རྒྱུན་གྱི་གཟའ་ཟླ་བ་དེ་ལ་ང་ཚོ་གུང་སེང་ཡོད་རེད་དེ། འདི་ལ་གུང་སེང་མེད་པ་བྱས་བྱས་ནས་གཟའ་ཟླ་བ་དེ་ཚོགས་བྱས་ནས་འདི་གའི་འདུག་སེ་གནང་དགོས་རེད། ད་ནང་བཞིན་དགོང་དག་ད་ནམ་རྒྱུན་ནས་ཆུ་ཚོད་11 12འདི་འདྲའི་མཚན་མོའི་དམ་བཅའ་ཡིན་ན་ཆུ་ཚོད་དང་པོ་གཡས་གཡོན་ཚོགས་དེ་རེད། འདི་གའི་དེ་ང་ཚོ་ཁ་སང་རང་ད་ལྟ་ང་ཚོ་མཚན་མོའི་དམ་བཅའ་ཚོགས་པ་རེད་དེ་ཆུ་ཚོད་10དང་སྐར་མ་10ཙམ་འདི་འདྲའི་ཅིག་ལ་ཡང་ང་ཚོ་གྲོལ་ཐུབ་པ་བྱས་ཡོད་རེད། འདི་གའི་དེ་ད་མངའ་སྡེ་གཞུང་རེད། ང་རང་འདི་ས་གནས་གཅིག་གཞིས་ཆགས་ལས་ཁུངས་དང་འཕྲོད་བསྟེན་སྨན་ཁང་ཐོག་ནས་ལམ་སྟོན་ག་རེ་གནང་པ་འདི་གའི་དེ་ང་ཚོ་ད་རང་འདུག་སེ་འགྲོ་ཐུབ་ཀྱི། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། ཚད་མའི་སྐོར་དེ་ད་སྤྱིར་བཏང་ང་ཚོ་གཞུང་བཀའ་པོད་ལྔ་ཡི་ནང་ནས་ཡང་དམིགས་བསལ་གྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཕར་ཕྱིན་དང་དབུ་མ་དང་འདི་གའི་གཞུང་དོན་ཡག་པོ་ཤེས་ཡ་ལ་ཡ་ད་ཚད་མའི་རིགས་ལམ་དང་། ད་ཅིག་ཚད་མའི་གཞུང་ནས་བཤད་པའི་ད་ཅིག་བློ་ཡི་རྣམ་གཞག་རེད། ཚུལ་གསུམ་རྣམ་གཞག་རེད། གཏན་ཚིགས་རིག་པའི་འགྲོ་སྟངས་དང་འདི་གའི་དེ་ཞེ་དྲག་གལ་ཆེན་པོ། ལྷག་པར་དུ་ཡང་ད་རིགས་ལམ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙང་། ཨ་ནི་ཅིག་གཞུང་ད་ལྟ་ཕར་ཕྱིན་དང་དབུ་མ་འདི་གའི་དེ་བལྟས་པ་ལ་ཡ་ད་སྔོན་ལ་ཡ་ཚད་མའི་གཞུང་དོན་འདི་གའི་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ད་འདི་ད་དམིགས་བསལ་གྱི་ཆོས་ཐོག་ཅིག་ཆགས་བསྡད་ཡོད་རེད། དེ་ཡང་གདན་ས་གྲྭ་ཚང་ཁག་གི་འདུལ་མཛོད་གཉིས་ཀྱི་འཛིན་གྲྭའི་སློབ་གཉེར་བ་ཚོས་ཚད་མའི་གཞུང་ལ་འཇང་དགུན་ཆོས་ཚོགས་གནང་གི་ཡོད་པ་ལྟར། འདས་པའི་ལོ་ངོ་དྲུག་ཙམ་ཞིག་ནས་བཟུང་གྲྭ་ཚང་ཁག་གི་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན། བཀའ་རམས་དང་སློབ་དཔོན་འཛིན་གྲྭ་གཉིས་ཀྱི་སློབ་མ་རྣམས་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཚོགས་གནང་གི་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གཉེར་བ་ཚོས་རྒྱ་གར་མཁས་པའི་གཞུང་ལ་སློབ་གཉེར་བྱ་དགོས་པའི་ལམ་སྟོན་བཀའ་སློབ་གནང་བ་ལྟར། ད་ལོ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་རྒྱ་གཞུང་ལ་ཆ་རྒྱུས་ཡོང་ཐབས་སུ་བགྲོ་གླེང་མང་པོ་ཞིག་གོ་སྒྲིག་གནང་བའི་ལས་འགུལ་གྱི་ཆ་ཤས་སུ། ཚད་མའི་འཇང་དགུན་ཆོས་ཚོགས་པའི་སྐབས་སུ་ཚད་མ་ཀུན་བཏུས་ཀྱི་བགྲོ་གླེང་གོ་སྒྲིག་གནང་བ་བཞིན་པ། མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཀྱིས་གསུངས་གནང་བྱུང་། ད་འཇང་དགུན་ཆོས་ཚོགས་པའི་སྐབས་ལ་ཡ་ཚད་མ་ཀུན་བཏུས་སྐབས་ཐོག་ལ་ཡ་བགྲོ་གླེང་ཅིག་བྱུང་བ་ཡིན་ན། ཡ་ཚད་མ་ཀུན་བཏུས་གཞུང་དེ་ཅིག་རྒྱུས་ཡོད་ཆགས་ཡ་ཅིག་དང་། འདིའི་ཐོག་ལ་ཡ་དམིགས་བསལ་གྱི་བསླབ་པ་སློབ་གཉེར་དང་གོ་རྟོགས་ཡོང་ཐུབ་ཡ་ཅིག་འདི་འདྲའི་དམིགས་ཡུལ་བཟུང་བྱས། ད་ད་ལོ་ཚད་མ་ཀུན་བཏུས་ཐོག་ལ་ཡ་བགྲོ་གླེང་ཉི་མ་གཉིས་འདི་འདྲའི་ཅིག་ལས་གཞི་བསྒྲིགས་བྱས་བྱས། ད་འདི་ཚད་མ་ཀུན་བཏུས་ཀྱི་བགྲོ་གླེང་རེད། དེ་ནས་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་སྐབས་ལ་རྒྱུད་བླ་མ་དང་རྩ་ཤེས་ཀྱི་བགྲོ་གླེང་རེད། འདི་གའི་དེ་ང་ཚོ་གདན་གསུམ་ད་གཅིག་པ་རེད། གཞི་རྩའི་བོད་ནང་ཐོག་མར་འཇང་དགུན་ཆོས་ཚོགས་ཡས་དེ་ནི་ཕྱི་ལོའི་དུས་རབས་14པའི་ནང་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གིས་ཁོང་གི་དངོས་སློབ་བླ་མ་མངོན་མཁྱེན་པས་འཇང་ཕུག་ལ་དགོན་པ་ཕྱག་བཏབ་གནང་མཛད་པ་དང་། དེ་ནས་རིམ་པས་འཇང་ཕུག་ལ་འཇང་དགུན་ཆོས་ཚོགས་སྲོལ་དར་བ་ནས་བཟུང་སྟེ། རིམ་པས་དགོན་པ་འཛུལ་ཞུགས་གནང་མཁན་མང་དུ་ཕྱིན་ཏེ། སྐབས་དེར་གདན་ས་སེ་འབྲས་དགའ་གསུམ་དང་། ར་སྟོད་དང་འོན་མངའ་རིས་དགོན་པ་བཅས་ཚོགས་ཞུགས་གནང་སྟེ། ཕྱི་ལོ་1958ལོའི་བར་ཚོགས་གནང་ཡོད་པ་དང་། བོད་ནང་དུས་འགྱུར་བྱུང་བའི་རྗེས་ཕྱི་ལོ་1983ལོར་བཙན་བྱོལ་ནང་འཇང་དགུན་ཆོས་ཚོགས་རྒྱུ་སླར་གསོ་གནང་སྟེ། ད་ལོ་འཇང་དགུན་ཆོས་ཐེངས་30པ་དེ་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།